བོད་ཁ་བ་ཅན་གྱི་ཞིང་ཁམས་འདིར་བསྟན་འཛིན་གྱི་སྐྱེས་བུ་དམ་པ་རྒྱལ་དབང་ཐམས་ཅད་མཁྱེན་པ་སོགས་སྐུ་ཚེ་ཞབས་པད་བརྟན་ནས་མྱུར་དུ་ཕྱིར་རང་གི་གདུལ་བྱའི་ཞིང་ཁམས་འདིར་འབྱོན་ཐུབ་པ་དང་། སྣང་བ་མཐའ་ཡས་ཀུན་གཟིགས་པཎ་ཆེན་ཐམས་ཅད་མཁྱེན་པའི་མཆོག་སྤྲུལ་རིན་པོ་ཆེ་མྱུར་དུ་གདན་སར་འཁོད། ཡང་སྐྱེས་ཆེན་དམ་པ་ཐམས་ཅད་ཀྱི་སྐུ་ཚེ་ཞབས་པད་བརྟན་ཅིང་རྣམ་དཀར་མཛད་འཕྲིན་ཐམས་ཅད་ཡར་རྒྱས་གོང་འཕེལ་དུ་འགྲོ་བ་དང་། ཁྱེད་ཚོ་ཡིན་ན་ངའི་སློབ་མ་ངའི་དབང་དུ་ཐོབ་པ་ཡིན་ནོ་སྟབས་ཀྱིས་ངས་ཡང་བླ་མ་དཀོན་མཆོག་ལ་སྐྱབས་འཇུག་ཞུས། སྨོན་ལམ་རྣམ་པར་དག་པའི་མཚམས་སྦྱོར་བྱས་ན་ཁྱེད་ཚོ་ལ་བྱང་ཆུབ་ཤམ་བྷ་ལ་དེ་དུས་ད་གཟོད་འཁོར་དུ་སྐྱེ་ཐུབ་རྒྱུ་རེད་བསམ་པ་ཡོད། ཁྱེད་ཚོ་ལ་དེ་རིགས་བཞིན་དུ་གི་ཡིད་ཆེས་དྲག་པོའི་སྒོ་ནས་གསོལ་བ་ནན་ཏན་དུ་བཏབ་ན་གཙོ་བོ་རང་ལ་ཐུག་ཡོད་པ་དེ་རེད། དེ་ནས་ང་ཚོ་ཚང་མ་རྒྱལ་ཁབ་འདི་ན་བསྡད་ཡོད་ནི་རེད། དེ་གི་སྟབས་ཀྱིས་ཆབ་སྲིད་ཀྱི་སྐད་ཆ་ཡང་ཁ་ཤས་སུ་མ་བཤད་ན། ཆོས་རྐྱང་རྐྱང་གི་བྱ་བ་དེ་ནི་དེང་སང་གི་དུས་དེ་ཟིག་བ་མི་བ་ར་དཀའ་མོ་རེད། དེ་ནི་འཇིག་རྟེན་གྱི་བྱ་བ་མཚོན་ན་ར་འདྲ་གི། ཁྱེད་ཚོ་སུ་ཡིན་ན་རང་གི་སེམས་ན་ཤར་སུ་ཡིན། ད་བོད་ཁ་བ་ཅན་དེ་ཁྱེད་དགོས་ན་དེ་རིང་ནངས་ཁ་ཐམ་ཁ་འཆམ་ཇུས་འགྲིག་ཟིག་བྱས་ནས། རིག་གནས་ཡག་པ་ཟིག་གསོ་རྒྱུ་འདི་ཧ་ཅང་གལ་ཆེན་པོ་རེད། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་རིང་2024་ཕྱི་ཟླ་2་པའི་ཚེས་25། ཨ་ནི་འདི་ནི་ཤང་ཉི་མ་བླ་བྲང་གི་ཁོངས་གཏོགས་སུ་སྒོ་ར་ད་སྦེལ་ཇམ་ལ་ཡོད་ནི་གི་མི་མང་དུ་འདི་མཉམ་དུ་ད་ལྟ་འདི་ཁྲི་ཆེན་གུང་ཐང་འཇམ་པའི་དབྱངས་སྐུ་ཕྲེང་དྲུག་པ་རྗེ་བཙུན་བསྟན་པའི་དབང་ཕྱུག་དཔལ་བཟང་མཛད་རྣམ་སྲིད་པ་འགུགས་པའི་ཆོ་འཕྲང་འབུམ་རམས་པ་རྒྱ་ལོ། གདོང་ཤང་ཀིར་བ་རྒྱ་ལོ་ལགས་ཀྱིས་བརྩམས། ཨ་ནི་འདི་བོད་ཀྱི་དཔེ་མཛོད་ཁང་གིས་པར་སྐྲུན་བྱས་ནས་དེ་རིང་ང་ཚོ་ཕ་ཡུལ་གཅིག་པ་དེ་ཚོ་དང་འབྲེལ་ཐག་དེ་ཚོ་མཉམ་རུབ་བྱས་ནས། ཨ་ནི་དེ་དེབ་འདི་དབུ་འབྱེད་ཀྱི་མཛད་སྒོ་སྟབས་བདེ་ཅིག་བྱེད་ཀྱི་ཡོད། ད་ལྟའི་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཙོ་སྐུ་ངོ་མཆོག་དང་། ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨ་ནི་དེ་མ་ཡིན་པའི་བཀའ་བློན། ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་དང་། ཨ་ནི་དེ་འདྲ་བྱས་ནས་གནད་ཡོད་ཀྱི་མི་15་20་ཅིག་དང་མཉམ་དུ་ཨ་ནི་འདི་དེབ་དབུ་འབྱེད་ཀྱི་མཛད་སྒོ་སྟབས་བདེ་ཅིག་བྱེད་ཀྱི་ཡོད། བཀྲ་ཤིས་བདེ་ལེགས། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་གཙོ་བྱས་པའི་ད་ནི་དེ་ལ་ཕེབས་པའི་སྐུ་མགྲོན་རྣམ་པ། སྤྱི་འཐུས་རྣམ་པ། དོན་གཅོད་རྣམ་པ། ད་ནི་ས་གནས་ཁག་གི་ཚོགས་པ་ཁག་གི་ཚོགས་གཙོ་གཞོན་དང་འགན་འཛིན་ལ་སོགས་པ་བཅས། དེ་མ་ཡིན་པའི་ནི་ས་གནས་ཀྱི་མི་མང་ཚང་མ་ལ་བྱོན་པ་ལེགས་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་ལྟ་ང་ཚོ་མཛད་རིམ་དང་པོ་དེ། དེ་མ་ཡིན་པ་ཞིག་ད་ལྟ་ངས་ཅིག་ཞུ། དེ་རིང་གི་དཔེ་དེབ་དབུ་འབྱེད་ཀྱི་ག་རེ་ཟེར་དགོས་རེད། གོ་སྒྲིག་བྱེད་མཁན་དེ་ང་ཚོ་བྱང་ཉི་མ་བླ་བྲང་གི་ས་ཕྱོགས་ཀྱི་ཕ་ཡུལ་གཅིག་པ། དེའི་ཁོངས་སུ་གཏོགས་དོན་དེ་འདྲའི་གི་མི་རྐྱང་རྐྱང་གིས་ཨ་ནི་དེ་གོ་སྒྲིག་ཅིག་བྱས་ཡོད། དེ་ནས་མཛད་རིམ་དང་པོ་དེ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྣང་གསལ་སྒྲོན་མེ་ཞལ་འབྱེད་གནང་རྒྱུ་དེ་ཡིན། ཨ་ནི་ད་མཛད་རིམ་གཉིས་པ་དེ་ད་ལྟ་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྲིད་པ་འགྲོ་བའི་ཆོ་འཕྲུལ་གྱི་དཔེ་དེབ་དབུ་འབྱེད་གནང་རྒྱུ། གཅིག་རེད། གཉིས་རེད། དེབ་བཞི་རེད། དེབ་གཅིག་རང་རེད་ཡིན། གསོལ་ཇ་དེ་རིང་ཚུར་བྱུང་མ་སོང་། གསོལ་ཇ་དེ་བྱས་ནས་ཆོ་ག་ཕུལ། ཨ་ནི་དེ་ནས་ཟ་གི་ཟ་གི་བྱས་ལས་ཀ་བྱེད་ཀྱི་བྱེད་ཀྱི་འགྲོ་ཤེ་ན་དེ་རིང་། ཀུན་བཟང་ཡེ་ཤེས་རྡོ་རྗེ་བསྟན་འཛིན་རྒྱ་མཚོ་རོལ་མཚོར་མཛད་པའི་འཕགས་མཆོག་ཕྱག་ན་པདྨོ་མཆོད་པར་འབུལ། ཡིད་འོང་མཆོད་ཡོན་སྣ་ཚོགས་མེ་ཏོག་དང་། དྲི་ཞིམ་བདུག་པའི་སྣང་གསལ་དྲི་ཆབ། དངོས་བཤམས་ཡིད་སྤྲུལ་མཆོད་སྤྲིན་རྒྱ་མཚོ། ས་ བསོད་ནམས་ཞིང་མཆོག་དེ་ལ་མཆོད་པ་འབུལ། ཨ་ནི་ད་ང་ཚོ་ཟུར་པ་དེ་ད་ལྟ། དྲིན་ཆེན་གུང་ཐང་འཇམ་པའི་དབྱངས་སྐུ་ཕྲེང་དྲུག་པ་རྗེ་བཙུན་འཇིགས་མེད་བསྟན་པའི་དབང་ཕྱུག་དཔལ་བཟང་མཛད་རྣམ། སྲིད་པ་འགུལ་བའི་ཆོ་འཕྲང་དཔེ་དེབ་ལྗགས་རྩོམ་གནང་མཁན་འབུམ་རམས་པ་གདོང་ཤང་ཀར་བ་རྒྱ་ལོ་ལགས་ཀྱིས་ཕྱག་དེབ་འདི་དང་འབྲེལ་བའི་གསུང་བཤད་ཅིག་གནང་། ད་དེ་རིང་ང་ཚོ་སྐལ་བ་བཟང་པོ་ཞིག་བྱུང་། ཨ་ནི་ད་རེས་ཀྱི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཚོགས་ཆེན་འདི་ལ་སྟབས་བསྟུན་བྱས། ཨ་ནི་གངས་ལྗོངས་སྐབས་16པའི་བཀའ་ཤག་གི་དཔལ་ལྡན་སྲིད་སྐྱོང་མཆོག་ཕེབས། དེ་ནས་དཔལ་ལྡན་སྤྱི་འཐུས་མཆོག་དེ་ནས་ང་ཚོ་གངས་ལྗོངས་བཀའ་ཤག་གི་སྒྲོལ་མ་རྣམ་གསུམ་གྱི་ཡ་གྱལ་བཀའ་བློན་སྒྲོལ་མ་མཆོག་དེ་ནས་སྐུ་མགྲོན་རྣམ་པ། གཞུང་ཞབས་དོན་གཅོད་རྣམ་པ། སྤྱི་འཐུས་རྣམ་པ། འདི་ང་ཚོ་གྲོགས་པོ་གྲོགས་མོ་ཆ་ཚང་དེ་ཕེབས་བྱས། ང་ཚོ་གི་ད་གུང་ཐང་རིན་པོ་ཆེ་གི་སྐུ་ཕྲེང་དྲུག་པ་ཆེན་པོ་ཁོང་གི་མཛད་རྣམ་གྱི་སྐོར་ལ་དེ་དབུ་འབྱེད་མཛད་སྒོ་བྱས་རེད། དེ་དང་འདི་མཛད་རྣམ་དེ་ངས་འབྲི་དགོས་པའི་དགོས་པ་རྒྱུ་མཚན་ཅིག་ཐོག་མར་ཅིག་བཤད་བསམ་སོང་། ད་ང་ཚོ་དུས་སྐབས་གཉན་འཕྲང་ཞིག་གི་སྐབས་ཁེལ། ང་ཚོ་སྐྱབས་མགོན་རིན་པོ་ཆེ་དང་བོད་གཞུང་བཙན་བྱོལ་དུ་ཕེབས། དེ་ནས་གཞིས་ལུས་མི་མང་ནང་སྒང་ལ་རིག་གནས་གསར་བརྗེ་ཆེན་པོ་དང་བཅས་པ་གི་དཀའ་ལས་རབ་དང་རིམ་པ་འཕྲད། དེ་ཙང་ད་པཎ་ཆེན་རིན་པོ་ཆེ་བཙོན་གྲོལ་ཐོབ་རྗེས། དེ་ནས་གུང་ཐང་རིན་པོ་ཆེ་ཁོང་ཚོ་མི་རབས་རྒན་པ་བཙོན་གྲོལ་ཐོབ། དེ་ནས་བོད་མི་རིགས་ཀྱི་དེ་རིག་གཞུང་དང་སྐད་ཡིག་སྤྱི་ཚོགས་ཀྱི་འགྲོ་ལུགས་འགྲོ་སྟངས། དགོན་པ་གི་མ་ལག་འགྲོ་ལུགས་འགྲོ་སྟངས། སྤྲུལ་སྐུ་དང་བླ་སྤྲུལ་ཆ་ཚང་གི་འགྲོ་ལུགས་འགྲོ་སྟངས་སླར་གསོ་བྱེད་དགོས་པ་རེད། སླར་གསོ་བྱེད་དགོས་པའི་གནད་འགག་དེ་འགན་ཆ་ཚང་པཎ་ཆེན་རིན་པོ་ཆེ་བབས་རེད། ཨ་ནི་གུང་ཐང་རིན་པོ་ཆེ་ཁོང་གི་པཎ་ཆེན་རིན་པོ་ཆེ་གི་ཕྱག་གཡས་པ་ནང་བཞིན་ཧུར་ཐག་པ་ཐག་བྱས། དེ་ནས་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལོ་21ག་བཙོན་ཁང་ནང་བཞུགས་པ་རེད། དེ་ནས་བཙོན་གྲོལ་ཐོབ་ནས་ཕྱི་ལོགས་ཕེབས་ནས་བོད་བསྟན་པ་ཆབ་སྲིད་ལ་མི་ལོ་21ག་མཛད་པ་གནང་རེད། འཕྲིན་ལས་གནང་རེད། དེ་ནས་དེའི་ནང་ལོགས་ཀྱི་ཞིབ་ཕྲ་གི་དོན་དག་འདྲ་བོ་བཤད་སོང་ན། ག་རེ། ད་ང་ཚོ་གཞིས་བྱེས་གཉིས་ཀྱི་བར་གྱི་འབྲེལ་ལམ་དེ་མཚོན་ན་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་བསམ་གྱི་འདུག་དེ་ཡིན་ཙང་ད་རེས་གུང་ཐང་རིན་པོ་ཆེ་གི་མཛད་རྣམ་དེ་རྩོམ་ཡག་འགོ་བོད་ནས་ཚུགས། མཇུག་བཙན་བྱོལ་ནས་བསྡུས། དེ་ནས་ང་ཚོས་བཙན་བྱོལ་ནས་པར་སྐྲུན་བྱས། ང་ཚོ་ལྷ་ངོ་དང་མི་ངོ་མགོ་འཕྲོད་དགོས་ས་འཕྲོད་བྱས། ཨ་ནི་ཐོག་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གླེང་བརྗོད་གནང་། དེ་ནས་ང་ཡིན་ན་རང་མཚོན་ན་ཞེ་པོ་ཅིག་བསོད་ནམས་ཆེན་པོ་རེད་བསམ་སོང་། དེ་སྐྱབས་མགོན་རིན་པོ་ཆེ་གི་ཕྱག་མ་ཡིག་ཕུལ་བ་ཡིན། དེ་ལོ་དེ་ཁོང་གིས་ཞེ་པོ་ཡག་པོ་རེད་གསུངས་སོང་། དེ་དོན་སྙིང་ཆེན་པོ་འདུག་བསམ། དོན་སྙིང་ཆེན་པོ་ཡོད་རེད། ད་ལྟ་ང་ཚོས་ད་བཙན་བྱོལ་ཕེབས་ནས་མི་ལོ་60འགོར་ཡོད་རེད། དེ་ནས་དེའི་ནང་ནས་བོད་གཞིས་ལུས་མི་མང་དང་བཙན་བྱོལ་གྱི་མི་མང་བར་གྱི་འབྲེལ་ལམ་དེ་མཚམས་མཚམས་མི་རབས་གཉིས་གསུམ་བཞི་འགྲོ་གི་ཡོད་ཙང་། དེ་གི་འབྲེལ་ལམ་དེ་སྐྱོང་ཡ་ལ་མི་སྲིད་གལ་ཆེན་པོ་རེད་བསམ། དེ་ཙང་ངའི་དམིགས་ཡུལ་དང་པོ་དེ་དེ། གུང་ཐང་རིན་པོ་ཆེ་གི་མཛད་རྣམ་དང་འབྲེལ་ཏེ། ང་ཚོ་གཞིས་བྱེས་གཉིས་ཀྱི་བར་གྱི་འབྲེལ་ལམ་དེ་ ཐག་ཉེ་རུ་འགྲོ་ཡ་དེ་ལ་ཕན་པ་ཅིག་ཡོང་ན་བསམ་ནས་དེ་ཀུན་སློང་དང་པོ་དེ་ཡིན། ཀུན་སློང་གཉིས་པ་མོ་དེ་ཁོ་བོད་ནང་ནས་དཀའ་ངལ་དང་གཉན་འཕྲང་ཅན་གྱི་གནས་སྐབས་དེ་གདོང་ལེན་རབ་དང་རིམ་པ་བྱས། ཁོང་རའི་བཙོན་ཁང་ནང་ནས་ལོ་21་བསྡད་རེད། ད་ཕྱི་ལོགས་བཙོན་གྲོལ་ཐོབ་ནས་ཕྱིར་ལོག་དུས་སྙིང་སྟོབས་དེ་སྔར་ལས་ལྷག་བྱུང་། ཨ་ནི་བཙོན་ཁང་ནང་ནས་སློབ་སྦྱོང་མང་པོ་བྱས། རིག་གཞུང་གསར་བ་སློབ་སྦྱོང་མང་པོ་བྱས། དེ་ཕྱི་ལོགས་ཕེབས་ནས་སྙིང་སྟོབས་དང་ཤེས་ཡོན་གྱི་སྒང་ནས་སྔར་དང་མ་འདྲ་བའི་སྟོབས་སྤོབས་པ་བྱས། དེ་ནས་བོད་མི་རིགས་འདི་གའི་བསྟན་པ་ཆབ་སྲིད་ཀྱི་ལ་རྒྱ་ཆེན་པོ་མཛད་རེད། པཎ་ཆེན་རིན་པོ་ཆེ་བོད་ནང་ནས་ག་ས་ག་བ་ཕེབས་དགོས་ན་ས་ཆ་ཕེབས་མཁན་གྱི་ས་གདན་ཞུ་བྱེད་མཁན་ས་གནས་ཀྱི་བླ་མ་དང་དཔོན་པོ་ཆ་ཚང་སྔས་མ་ཞིག་གུང་ཐང་རིན་པོ་ཆེ་སྙན་ཞུ་ཕུལ་དགོས་རེད། ད་ཁྱོད་རང་པཎ་ཆེན་རིན་པོ་ཆེ་མཉམ་དུ་ཕེབས་རོགས་བྱེད་དགོས། རྒྱུ་མཚན་ག་རེ་གུང་ཐང་རིན་པོ་ཆེ་མ་གཞི་པཎ་ཆེན་རིན་པོ་ཆེ་ལ་འདི་བྱེད་ཤོག་འདི་བྱེད་དགོས་ཀྱི་འདུག་ཅིག་འདི་ཅིག་ཅིག་མ་བྱེད་རོགས་བྱས་ནས་དེའི་ལམ་ཁ་གུང་ཐང་རིན་པོ་ཆེ་མ་གཞི་ཡོད་མ་རེད། ས་ཆ་ག་བ་སྔ་མ་ཞིག་གུང་ཐང་རིན་པོ་ཆེ་ཞུ་དགོས་ཡོད་རེད། ཁོང་གཉིས་ཀྱི་འབྲེལ་བ་དེ་དེ་འདྲ་ཞིག་རེད། དང་པོ་བཙོན་ཁང་ནང་ནས་ཕྱི་ལོགས་ཕེབས་དུས་ཁོང་རྣམ་པ་གཉིས་ཀྱི་དང་པོ་མཇལ་དུས་སྐབས་ཁོང་གཉིས་གོམ་པ་ཨ་ནི་ཁོ་ཀི་ལི་གི་སྒང་བཙོན་ཁང་ནང་ནས་མནར་གཅོད་བྱས་ནས་རྨ་ཁ་ག་རེ་བཏོད་པ་ཁོང་གཉིས་ཀྱི་ཕན་ཚུན་ལ་བསྟན་བཞག་འདུག་ཨ། དེ་འདྲ་གི་ཐུགས་ཉེ་བོ་ཡོད་རྒྱུ་རེད། དེ་གཅིག་རེད། དེ་ནས་བླ་མ་ཁོ་བོ་མཚོན་ན། ལོ་རབས་80་པ་ནང་པཎ་ཆེན་རིན་པོ་ཆེ་གི་ཕྱག་རོགས་ཕྱག་གཡས་པ་ནང་བཞིན་མཛད། ལོ་རབས་90་པ་ནང་པཎ་ཆེན་རིན་པོ་ཆེ་ཞིང་ཕེབས་ནས་རྗེས་ནས། པཎ་ཆེན་རིན་པོ་ཆེ་གི་འགན་དེ་གུང་ཐང་རིན་པོ་ཆེའི་སྒང་ཆ་ཚང་བབས། ཁོང་གི་སྐུ་ལས་ཞེ་པོ་བསྐྱོན་རེད། ངས་ཁོ་རང་གི་གུང་ཐང་རིན་པོ་ཆེ་ངོ་ཤེས་འཇོག་ཕལ་ཆེར་ལོ་15་རིང་ཞིག་ངོ་ཤེས། ངོ་ཤེས་ཡིན། ཁོ་གི་སྐུ་ལས་ག་རེ་བྱུང་ག་ནམ་རྒྱུན་ག་མོ་ག་ལུགས་ག་རེ་གནང་དགོས་ན་དེ་ཆ་ཚང་ངས་ཀྱང་ཤེས་ཀྱི་ཡོད། དེ་ནས་ལོ་རབས་90་པ་གི་ནང་། དང་པོ། ལོ་རབས་80་པ་གི་ནང་བོད་རོགས་སྐྱོར། རྒྱ་ནག་དབུས་གཞུང་གི་བོད་རོགས་སྐྱོར་གྱི་དངུལ་དེ་དབུས་གཙང་གཅིག་མ་ཤེས་འགྲོ་གི་ཡོད་མ་རེད། དེ་ནས་དེའི་རྗེས་ནས་གུང་ཐང་རིན་པོ་ཆེ་ར་ང་ཕོད་འཇིགས་མེད་གཉིས་ཀ་ཁོ་ནས་ཐུགས་སྨོན་བྱུང་། དེ་ནས་བཟུང་སྟེ་བོད་ཡོངས་རྫོགས་ཀྱི་རྒྱབ་སྐྱོར་ཐོབ་བྱེད་ཡག་གི་འཆར་གཞི་དེ་གང་འགྲོ་རེད། དེ་གོམ་པ་དང་པོ་རེད། གཉིས་ནས་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ཀྱི་སྐབས་འཕྲད་དུས་སྐབས་ལ། དང་པོ་ཁོ་གི་རྒྱ་ནག་གི་གཞུང་དེ་ལ་ཁོ་འབྲེལ་བ་ཡག་པོ་ཡོད་ཅེས། དེ་ནས་དང་པོ་ཁོ་གི་རྒྱ་ནག་གི་ཆབ་སྲིད་འཐབ་ཇུས་གཅིག་གྱུར་ཁང་གི་དེའི་འགན་འཛིན་ཝང་ཀྲོའུ་གོ་ལབ་རེད། དེ་ཤེས་ནས་ད་ང་ཚོ་པཎ་ཆེན་རིན་པོ་ཆེ་འདི་སྤྲུལ་སྐུ་གཉིས་དགོས་ཀྱི་མེད། སྤྲུལ་སྐུ་གཅིག་མ་ཞིག་དགོས་ཀྱི་མེད། དེ་ཡིན་ན་སྐྱབས་མགོན་རིན་པོ་ཆེ་ལ་ཡིན་གཅིག་མིན་གཅིག་ཐུགས་ཐག་གཅོད་དགོས་ཀྱི་རེད། དེ་ནས་རེ་འདུན་དེ་ཝང་ཀྲོའུ་གོ་ཞུས། དེ་ནས་ཝང་ཀྲོའུ་དེའི་སྐབས་དེ་ཅང་ཙེ་མིན་ཟེར་བ་དེ་ཞུས་ནས་ཅང་ཙེ་མིན་གྱིས་དེ་འགྲིག་གི་རེད། ཨ་ནི་འགྲིག་གི་རེད། དེ་ལས་ཀ་དེ་སུས་བྱེད་ཀྱི་ཡིན་པས། དེ་ཝང་ཀྲོའུ་གོ་གིས་གུང་ཐང་རིན་པོ་ཆེ་དེ་གསུངས་འདུག་བ། དེ་ནས་གུང་ཐང་རིན་པོ་ཆེ་དེ་དང་ད་མེད་ངས་ཁྱོད་འགྱོ་རོགས་བྱེད་དགོས། ང་གཉིས་རྡ་རམ་ས་ལ་ང་གཉིས་འགྱོ་དགོས་ཟེར། ཁོ་གཉིས་དེ་ཐག་བཅད་བཞག་ཐག་བཅད་བཞག་ནས་རྗེས་མ་ད་མ་ལག་གི་དོན་རྐྱེན་གཞན་པ་བྱུང་བས་ད་འགྲོ་ཡ་མ་རག་ཞིག་དེ་འདྲ་ཞིག་དེ་དེའི་ནང་གི་དེ་རེད། དེ་ནས་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ཀྱི་སྐབས་ཐོག་དང་པོ་རྒྱ་མིའི་དབུས་གཞུང་གི་བོད་ཀྱི་ས་ཁུལ་གྱི་བླ་མ་70 80་ཆ་ཚང་དམག་ཁུལ་ནང་ལ་བསྡུས་ཞག་གཅིག་དེ་ནས་དེའི་ཚོགས་འདུ་དེ་སྒང་ནས་པཎ་ཆེན་གཅིག་གི་ཡང་སྲིད་ཀྱི་སྐོར་ལ་ད་ཁས་ལེན་བྱེད་དགོས་ཡོད་ཚེ་བླ་མ་ཆ་ཚང་ལ་ཁས་ལེན་བྱེད་དགོས། དེ་ནས་པཎ་ཆེན་དེ་གུང་ཐང་རིན་པོ་ཆེ་གི་ཚོགས་འདུ་དེའི་སྐབས་ནས་དེ་གསུངས་པ་རེད། དེ་ཅང་ཙེ་མིན་གྱིས་འཛིན་བཟུང་ན་འགྲིག་གི་ཡོད་ས་མ་རེད། རྙོག་དྲ་སྔ་མ་གཏོང་གི་ཡོད་མ་རེད། ད་ནི་གཞན་པ་ཡང་བསྐྱར་བཟུང་ན་རྙོག་དྲ་ཆེ་རུ་འགྲོ་གི་རེད་ཤ་ཤ། ཨ་ནི་གུང་ཐང་རིན་པོ་ཆེ་ཁོ་རང་ཁ་ཐུག་ག་པེ་ཅིང་ནས་ཕར་བསང་ཁོག་ཁོ་ཚེ་ཕེབས། ཁོ་ཚེ་ནས་མཚམས་མ་ཞིག་ཟླ་བ་བཞི་མཚམས་མ་ཞིག་ནས་ད་ཁོ་གི་མཁལ་མ་ལ་ཁེན་སར་བྱུང་། ཁོ་སྐུ་གྲོངས་རྒྱུ་གི་རྒྱུ་རྐྱེན་དེ། བླ་མ་དེ་དེ་འདྲ་ཞིག་རེད། ཨ་ནི་ལོ་རབས་90་པའི་ནང་ ཅང་ཙེ་མིན་དང་པེ་ཅིང་གི་དབུས་གཞུང་འབྲེལ་བ་ཡག་པོ་ཟིག་བྱུང་བའི་དེ་རྒྱུ་མཚན་གི། ད་མདོ་སྟོད་སྨད་གཉིས་ཆ་དབུས་གཙང་དང་བཅས་པ་གི་མངའ་སྡེ་གི་དཔོན་པོ་ཆ་ཚང་གི་གུང་ཐང་རིན་པོ་ཆེ་དེ་བརྩི་བཀུར་བྱེད་དགོས་ཡ། བརྩི་བཀུར་མ་བྱས་རང་བྱས་ཆགས་རེད། དེ་ཡིན་ཙང་ཁོང་གི་དེའི་གོ་སྐབས་དེ་ཟིན་རྗེས་ས་གནས་ཁག་གི་དཔོན་པོ་ཆ་ཚང་ལ་ང་ཚོ་གི་ལུང་པ་སོ་སོ་གི་རྫོང་དཔོན་དང་ཁུལ་དཔོན་དེ་ཆ་ཚང་བོད་སྐད་ཤེས་མཁན་བོད་ཡིག་ཤེས་མཁན་འཇོག་དགོས་ད། ལོ་10་ཐམ་པ་གི་སྐབས་དེ་ལ་ཁོ་གི་གནས་སྟངས་དེ་ཡག་པོ་ཟིག་དེ་འདྲ་ཞིག་སྲིད་མ་རེད། 2000་ཐམ་པ་ལ་ཁོང་བྱང་ལ་ཕེབས་ནས་རྗེས་ནས། ལྷག་པར་དུ་2008་ཀྱི་ལོ་ཡར་ལངས་བྱས་ནས་དེའི་རྗེས་ནས་དེའི་ལོ་དེ་ལ་བོད་རང་སྐྱོང་ལྗོངས་ཀྱི་རྫོང་74་གི་ནང་ནས་རྫོང་དཔོན་54་ཁོ་པ་ཕུད་སོང་ཨ། ཁ་ཐུག་དེ་འདྲ་གི་གྱོང་གུན་ཐེབས་ནས་ཁོང་རང་གི་མཛད་པ་ཞིག་ནས་ཞེ་པོ་ཅིག་གནང་ཡོད་རེད། ད་ཞིབ་ཕྲ་ཅིག་འདི་མང་པོ་མང་པོ་ངས་འདི་དུས་ཚོད་ཁྲོད་ལ་འདི་མང་པོ་ངས་འདི་དེབ་ཀློག་ན་ཆ་ཚང་ངས་ཞིབ་ཕྲ་ཅིག་བྲིས་ཡོད། ལྷག་པར་དུ་འདི་ནང་ནས་བོད་ནང་ནས་བླ་མ་བླ་ཆེན་དང་མི་རིགས་ཀྱི་བསྟན་པ་ཆབ་སྲིད་ཀྱི་སྟེང་ལ་སྐུ་ཚེ་ཕུལ། སྐུ་ལས་ག་རེ་བསྐྱོན་ཡོད་པ། མཛད་པ་འཕྲིན་ལས་ག་རེ་བསྐྱངས་ཡོད་པ་དེ་གཞིས་བྱེས་གཉིས་ཀྱི་མི་རབས་ལ་གསར་བ་ལ་ངོ་འཕྲོད་ན། འདི་མི་རབས་རྒན་པ་གི་དྲན་གསོ་བྱེད་སྟངས་ཀྱི་ཅིག་ཐབས་ཤེས་གཙོ་བོ་ཟིག་བསམ་ནས་ཡིན་བསམ་ཡོད། དེ་མཛད་རྣམ་འདི་འབྲི་དགོས་པའི་རྒྱུ་མཚན་ནི་དེ་ཡིན། དེ་གཞན་གཅིག་ཡིན། དེ་ཚོ་ད་ལྟ་ངས་ད་དེ་འདྲ་ཞིག་ཅིག་ཉུང་ཉུང་ཅིག་མ་གཏོགས་མང་པོ་ངས་མི་ཤེས། འདི་དེབ་ཀྱི་ནང་ཆ་ཚང་བྱུང་སོང་ཀློག་ན་ནང་ཞིབ་ཕྲ་ཡོད་རེད། ངས་འདི་འདྲ་ཅང་ཅིག་བྱས། ཐུགས་རྗེ་ཆེ། མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་དེ་རིང་གི་མཛད་སྒོ་དང་འབྲེལ་བའི་གསུང་བཤད་ཐུང་ཐུང་ཞིག་གནང་རོགས་བྱེད། ང་ཚོ་དེ་གུང་ཐང་རིན་པོ་ཆེ་གི་མཛད་རྣམ་དང་འབྲེལ་བའི་ཐོག་ནས་སྐུ་མཆེད་དེབ་སྐུ་མཆེད་ཀྱི་མཛད་སྒོའི་ཐོག་ལ་གསུང་དོན། འདི་དཔལ་ལྡན་སྲིད་སྐྱོང་མཆོག་དང་འདི་དང་ནང་བཞིན་གྱི་དཔལ་ལྡན་སྤྱི་འཐུས་ལྷན་ཚོགས། ཨ་ནི་རྩོམ་པ་པོ་རྒྱ་ལོ་ལགས་བཅས། ཨ་ནི་ད་ང་ཚོ་འདི་ལ་ཞབས་ཞུ་གནང་བ་དང་། ཨ་ནི་ང་ཚོ་ཚོགས་དོན་གཅོད་དང་ཨ་ནི་འབྲེལ་ཡོད་ཚང་མ་ལ་ད་ང་རང་འཚམས་འདྲི་ཞུ་བ་དང་ཆབས་ཅིག་ཨ་ནི་ད་ཚིག་ཁ་ཤས་ཤིག་ཞུ་ན་བསམ་སོང་། ཨ་ནི་རྩ་བའི་ད་གུང་ཐང་རིན་པོ་ཆེ་སྐུ་ཕྲེང་དྲུག་པ་གི་མཛད་རྗེས་དེ་ད་གོང་དུ་རྒྱ་ལོ་ལགས་ཀྱིས་གསུངས་པ་བཞིན་དུ་རེད། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་གུང་ཐང་རིན་པོ་ཆེ་གི་མཛད་པ་འཕྲིན་ལས་དེ་ཕྱོགས་མང་པོ་ནས་དོ་སྣང་གནང་དགོས་པའི་གནས་སྟངས་དེ་ཆགས་ཡོད་རེད། དེ་ནང་བཞིན་གྱི་ད་གུང་ཐང་རིན་པོ་ཆེ་གི་མཛད་པ་འཕྲིན་ལས་ད་རྒྱ་ཆེན་པོ་ཞེ་པོ་ཅིག་ཆོས་ཕྱོགས་ནས་ཞུ་བ་ཡིན་ན་ང་ཚོ་ད་བླ་མེད་ཀྱི་མཛད་པ་ཟེར་དེ་གསུང་གསུམ་ཕྱི་ནང་གསང་བའི་ཐོག་ནས་མཛད་པ་རྣམ་ཐར་བྲིས་ཡ་དེ་འདྲའི་ནང་དུ་ལྷག་པར་དུ་དེ་དམ་པའི་ཚུལ་བོད་ཡར་ལྡན་ལ་བརྟེན་པའི་ཐོག་ནས་དེ་འདྲའི་བྲིས་གནང་མང་ཡོད་རེད། འདི་ད་ནང་བཞིན་གྱི་ད་གུང་ཐང་རིན་པོ་ཆེ་གནས་བབ་དེ་ད་ང་རང་ཚོ་བོད་ནང་ལོགས་ལ་བོད་ཀྱི་སྤྱི་ཡོངས་ཀྱི་ལོ་རྒྱུས་ཀྱི་གནས་བབ་ཐོག་ལ་བལྟས་པ་ཡིན་ན་ཧ་ཅང་ཉག་ཕྲ་བའི་དུས་ཚོད་ཅིག་ལ་ཆགས་བསྡད་ཡོད་རེད། དེ་ནི་ཁོང་གིས་ད་རླབས་ཆེན་མཛད་པ་འཕྲིན་ལས་ད་ཚུར་བསྡུས་ནས་ཞུ་བ་ཡིན་ན། ད་ང་ཚོ་པཎ་ཆེན་སྐུ་ཕྲེང་10་པ་མཆོག་གིས་ད་ཅིག་བོད་མདོ་དབུས་ཁམས་གསུམ་ལ་ཅིག་མཛད་འཕྲིན་གྱི་ཁ་ལོ་སྒྱུར་མཁན་ཅིག་པཎ་ཆེན་སྐུ་ཕྲེང་10་པ་ནང་བཞིན་གྱི་ད་ཅིག་ཁ་ཐུག་གི་མཛད་པ་འཕྲིན་ལས་ཀྱི་འཕྲིན་ལས་ཁ་ལོ་བ་འདྲ་བོ་མེད་པ་ཡིན་ན། བརྒྱུད་ནས་ད་བོད་གངས་ཅན་གྱི་ལྗོངས་རིན་པོ་ཆེའི་མཛད་པ་འཕྲིན་ལས་ཀྱི་ཐོག་ལ་ནི་དམིགས་བསལ་གྱི་དོ་ཕན་ཆེན་པོ་ཞིག་སྤེལ་བ་ངོས་འཛིན་ཞུ་ཐུབ་ཡ་ཞིག་ཡིན་པ་ཆགས་ཡོད་འདུག་ཟེར་དེ་ཅིག་ཞུ་ན་བསམ་སོང་། ཨ་ནི་ད་ནང་བཞིན་གྱི་ད་རྒྱ་ལོ་ལགས་ཀྱིས་གསུངས་པ་བཞིན་དུ་རེད། ད་དེབ་དེ་འགྲེམས་སྤེལ་བྱེད་དགོས་ཡ་གི་རྒྱུ་མཚན་དེ་ད་ཁོང་གིས་ལྗགས་རྩོམ་གནང་དགོས་ཡ་རྒྱུ་མཚན་དེ་བོད་ཕྱི་ནང་གཉིས་ཀྱི་འབྲེལ་བའི་འབྲེལ་བ་ཡོང་ཐབས་ཀྱི་ཐོག་ནས་ཅིག་ཡིན་གསུངས་འདུག་ད་ནང་བཞིན་དེ་རང་རེད། དེའི་ཐོག་ནས་ད་བོད་ཀྱི་བསྟན་སྲིད་ཀྱི་ཐོག་ལ་ལྷག་བསམ་དང་ཨ་ནི་ད་ནང་བཞིན་གྱི་སྙིང་སྟོབས་བཤད་ཡ་གི་རྒྱུ་ཏན་ཏན་ཅིག་ཆགས་ཡོད་བསམ་གི། དེ་ནི་ད་ང་ཚོ་དམ་པའི་གི་སྐྱེས་བུའི་ཡོན་ཏན་ལ་བརྟེན་ནས་སོ་སོ་དེ་ལ་རྗེས་སུ་འཇུག་ནས་དེའི་གི་ཡོན་ཏན་དེ་སོ་སོ་གི་ཉམས་ལེན་གྱི་ཚུལ་དུ་ལག་བསྟར་བྱེད་དགོས་ཏེ། ད་ང་ཚོ་ཆོས་ཕྱོགས་གཅིག་པུ་མ་རེད། འཇིག་རྟེན་གྱི་ཕྱོགས་ནས་ཡང་དཔེ་ལེན་ས་མང་པོ་ཞིག་ཡོད་རེད། དེ་ཡིན་དུས་ད་གང་ལྟར་གུང་ཐང་རིན་པོ་ཆེ་གི་ཆོས་སྲིད་ལུགས་གཉིས་ཀྱི་མཛད་དོན་གྱི་འཕྲིན་ལས་ཀྱི་ཐོག་ལ་ད་བོད་གངས་ཅན་ལྗོངས་མདོ་དབུས་ཁམས་གསུམ་གྱི་ཐོག་ལ་ཧ་ཅང་གི་རླབས་པོ་ཆེ་ཞབས་རྗེས་བཞག་ཡོད་པ་མ་ཟད། ད་མ་འོངས་པ་ཡིན་ན་ང་ཚོ་གི་མིག་དཔེ་ལྟ་ས་འདྲ་བོ་ཅིག་ཏན་ཏན་དེ་འདྲ་ཅིག་ད་མཛད་འཕྲིན་དེ་འདྲ་ཅིག་ཆགས་ཡོད་རེད་བསམ་གི་འདུག་དེ་འདི་འདྲ་གི་ཐོག་ད་ང་རང་ཚོ་གཙོ་བོ་ ད་ལྟ་རྒྱལ་ལོ་ལགས་ཀྱིས་ད་དངོས་གནས་ཀྱི་ལྷག་བསམ་རྣམ་དག་གི་སྐུ་ལས་བསྐྱོན་ནས་དེབ་ཅིག་ང་ཚོ་འགྲེམས་སྤེལ་བྱེད་ཐུབ་ཡོད། ད་ང་ཚོ་དེ་ད་ལྟ་ཀློག་ཡག་བྱུང་ཡོད་མ་རེད། ད་ང་ཚོ་ཚང་མས་ཀློག་ཡག་གི་དེ་ང་རང་ཀློག་ཐུབ་ཡག་གི་རེ་བ་བྱེད་ཀྱི་ཡོད། ཡང་མ་འོངས་པར་དེབ་དེ་ནི་ཐོག་ལ་ཚང་མས་ཐུགས་སྣང་གནང་ནས་དེ་ཡར་ལྡན་གྱི་དུས་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཕར་ཕྱོགས་ཕེབས་ཡོང་ཐུབ་ཡག་གི་ནི་ཚང་མས་དགོངས་པ་བཞེས་རོགས་གནང་ཟེར་ཞུ་ཡག་ཡིན། ཐུགས་རྗེ་ཆེ། ལྷག་པར་དུ་ཚང་མས་ཐུགས་རྗེ་ཆེ། སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དེ་རིང་གི་མཛད་རིམ་དང་འབྲེལ་བའི་གསུང་བཤད། ཁྲི་ཆེན་གུང་ཐང་སྐུ་ཕྲེང་དྲུག་པ་རྗེ་བཙུན་འཇིགས་མེད་བསྟན་པའི་དབང་ཕྱུག་དཔལ་བཟང་པོའི་གི་མཛད་རྣམ། སྲིད་པ་དགུ་པའི་མཆོད་ཕྲེང་ཟེར་ནས་ད་མིང་རིང་པོ་མང་པོ་བྱས་བྱས་པའི་ཐུང་ཐུང་ཅིག་ལ་སྲིད་པ་དགུ་ཐུབ་ཡག་གི་དེབ་ཅིག་ད་བྲིས་ཡོད་ཟེར་ནས་དེ་རྒྱལ་ལོ་ལགས་གསུང་གི་ཡོད་རེད། ད་གཙོ་བོ་མི་གུང་ཐང་རིན་པོ་ཆེ་གི་མཛད་པ་རེད། དེ་ཡང་ད་ལྟ་ང་ནས་ཚོགས་གཙོ་མཆོག་གསུངས་པ་ནང་བཞིན་རེད། དེ་ངས་རྒྱལ་ལོ་ལགས་གསུངས་པ་ནང་བཞིན་གྱི་བོད་བསྟན་སྲིད་ཀྱི་དོན་དག་ལ་ཨ་ནི་བློས་བཏང་མང་པོ་ཅིག་གནང་བྱས། གནང་བཞག་པའི་གི་ད་དེ་བྱུང་རབས་དེ་གའི་དེ་ཆ་ཚང་ཅིག་མར་འཁོད་ཡོང་དུས་ཙམ་པ། ཨ་ནི་ང་ཚོ་བཙན་བྱོལ་ནང་ལ་ཡོད་མཁན་ཚོ་ང་ཚོ་བོད་ནང་ལ་ཡོད་མཁན་གནས་ཚུལ་མང་པོ་ཅིག་ཤེས་ཀྱི་ཡོད་མ་རེད་བ། ད་ལྟ་ཡིན་པ་ཡིན་ནའི་བོད་ནང་ལོགས་གནས་ཚུལ་ཡོད་དུས་ད་སྔོན་མ་བོད་ནས་ཚུར་ཡོང་མྱོང་མཁན་ཡིན་པ་ཡིན་ན་ཁོ་རྒྱུས་ལོན་བྱུང་ཡོད་རེད་མ་གཏོགས་ང་ཚོ་བཙན་བྱོལ་ནང་ལ་སྐྱེས་འཚར་ལོངས་བྱས་བཞིན་ཡོད་དེ་གའི་དེ། བོད་ནང་ལོགས་གནད་དོན་རྒྱུས་ལོན་ཞེ་དྲག་མི་འདུག་དེབ་དེ་ཚོའི་བརྒྱུད་ནས་སྤྱིར་བླ་མའི་གི་མཛད་པ་གསལ་བསྡད་ཀྱི་ཡོད་རེད། དེའི་ནང་ལོགས་ནས་ཨ་ནི་བོད་ཆགས་འཇིག་གི་དུས་ཚོད་སྐབས་ལ་ཡ་ཉག་ཕྲ་བའི་དུས་ཚོད་སྐབས་དེ་ལ་ཡ་ཨ་ནི་བྱུང་རབས་ཀྱི་ཡང་གནས་བབ་ཅིག་དེའི་ནང་ལ་གསལ་བསྡད་ཀྱི་ཡོད་དུས་ཙམ་པ་ང་ཚོ་དེ་ལ་དེ་ལོ་དུས་བླ་མའི་གི་མཛད་པ་རྣམ་ཐར་གཅིག་པོ་མ་ཡིན་པའི་གི་ཡང་བྱུང་རབས་ཀྱི་ཆ་དེ་ཚོ་ཡང་གོ་བསྡུར་བྱས་ཤེས་ཐུབ་ཡ་གི་གནས་བབ་ཅིག་ཏན་ཏན་ཡོད་རེད་བསམ་གྱི་འདུག་ད་གིན་རྒྱལ་ལོ་ལགས་ཀྱིས་གསུང་གྲོགས་གསུང་གྲོགས་བྱེད་དུས་དེབ་གང་ཚང་ཅིག་མར་གསུང་ཡ་རེད་ཤག་བསམ་སོང་། དེབ་གང་ཚང་མར་གསུང་བ་ཡིན་ན་ཀློག་མཁན་རག་མ་རེད་བ་ཡང་། དེ་ལས་སྙིང་བསྡུས་ཅིག་ད་གིན་གསུངས་པ་རེད། ཨ་ནི་ངས་ད་ལྟ་དེ་ད་རྩ་བའི་མི་ཚོ་དེབ་ཀློག་པའི་སྐབས་ལ་ཡང་ཆེད་བརྗོད་ཚོ་ཞེ་དྲག་ཀློག་གི་མ་རེད། དེ་ཡིན་དུས་ད་རིང་རྒྱལ་བ་རིན་པོ་ཆེ་གི་ད་ལྟ་དེའི་ཕྱག་དེབ་དེའི་རྒྱལ་ལོ་ཁོ་རང་སྐུ་མདུན་མཇལ་བའི་གི་པར་དེ་དེ་ནང་ལ་གསལ་བསྡད་ཤག་དེ་ཡིན་དུས་འདི་ནང་རྒྱལ་བ་རིན་པོ་ཆེ་གི་ཆེད་བརྗོད་གནང་བཞག་པ་དེ་མར་ཅིག་སྙན་སྒྲོན་ཞུས་ན་བསམ་སོང་། འཇམ་མགོན་རྒྱལ་བ་གཉིས་པའི་རིང་ལུགས་འཛིན་པའི་བསྟན་འཛིན་གསེར་རིའི་ཕྲེང་བ་དབུས་སུ་མངོན་པར་མཐོ་བ་རྗེ་གུང་ཐང་པའི་སྐུའི་ཕྲེང་བ་དྲུག་པ་འཇིགས་མེད་བསྟན་པའི་དབང་ཕྱུག་མཆོག་རྣམ་པར་ཐར་པ་ཞེས་རྩོམ་པ་པོ་གདོང་ཆེན་གུར་པ་རྒྱལ་ལོ་ནས་བྲིས་པར་ལེགས་ཚོགས་ཆེ། ད་འདི་དང་མཉམ་དུ་རྒྱལ་ལོ་ལགས་ད་ལྟ་དེབ་འདི་བྲིས་བཞག་པ་གཅིག་པོ་མ་རེད། ཨ་ནི་ད་ལྟ་ཁོ་རང་རང་གི་ཅིག་ད་རིང་རྒྱལ་སྤྱིའི་གི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་དགུ་པ་འདི་ད་ནས་ཕྱི་དྲིལ་བཀའ་བློན་དང་ཕྱི་དྲིལ་དྲུང་ཆེ་ད་དོན་གཅོད་རྣམ་པ་ཚང་མ་དེར་ཕེབས་ཡོད་རེད། བཀུར་འོས་སྤྱི་འཐུས་རྣམ་པ་ཚོ་དེར་ཕེབས་ཡོད་རེད། ཚོགས་བཅར་བ་ཁག་ཅིག་དེ་ནང་ལ་ཕེབས་གནང་ཤག་དེ་འདྲའི་ཅིག་གི་ག་ས་འཛོམས་པའི་སྐབས་དེ་ལ་ཡང་རྒྱལ་ལོ་ལགས་ད་རིང་ཚོགས་འདུ་འདི་ནང་ཕེབས་ཏེ་བོད་ནང་ལོགས་ལ་ཡང་སློབ་གསོ་སྤྲོད་སྟངས་དང་འབྲེལ་བའི་ཐོག་ནས་ཁོ་རང་གི་འབུམ་རམས་ཀྱི་སློབ་སྦྱོང་དེ་སྤྱི་ཚོགས་རིག་གནས་སྒང་བྱས་པ་དང་ཨ་ནི་སློབ་གསོའི་གི་འདི་སྒང་ལ་ཡང་ཤུགས་ཆེན་པོ་བྱས་ནས་ད་ལྟའི་རྒྱལ་སྤྱིའི་ཁྱོན་ལ་ཡང་བོད་ནང་ལོགས་དངོས་གནས་དོན་འདིའི་སྒང་ལ་ཡང་སྲིད་ཇུས་ཟིན་ཐུབ་ཡ་དང་སྲིད་ཇུས་ཁ་བསྒྱུར་ཐུབ་ཡ་གི་ད་ལྟ་Tibet Action Institute མཉམ་དུ་ལས་ཀ་བྱས་བྱས་ཨ་ནི་རྒྱལ་ཁབ་མང་པོ་ཅིག་ནང་ལོགས་ལ་ཡང་བོད་དངོས་ཡོད་གནས་ཚུལ་སློབ་གསོ་སྤྲོད་ཕྱོགས་དང་འབྲེལ་བའི་གི་དངོས་ཡོད་གནས་ཚུལ་མང་པོ་ཅིག་ཉན་ཞིབ་བྱེད་ཡ་བྱུང་ཡོད་རེད། གཏམ་བཤད་བྱེད་ཡ་བྱུང་ཡོད་རེད། ཨ་ནི་New York Times དང་དེ་ཚོའི་ནང་ལོགས་ལ་གནས་ཚུལ་ཐོན་ཐུབ་པ་བྱུང་ཡོད་རེད། དེ་འདྲའི་ཐོན་པའི་རྒྱུ་མཚན་ལ་བརྟེན་ནས་དེང་སང་རྒྱ་ནག་གཞུང་གིས་དང་པོ་ཞེ་དྲག་བྱེད་ཀྱི་ཡོད་རེད། སྤྱིར་བཏང་ཁོ་རང་རང་གི་ངོས་ནས་བླ་མའི་གི་མཛད་པ་རྣམ་ཐར་བྲིས་པ་གཅིག་པོ་མ་ཡིན་པའི་ད་ཁོ་རང་གི་བསམ་བློ་རྒྱ་ཆེན་པོ་དགོས་པ་ཞིག་མེད་དེ། སྤྱི་པའི་གི་ལས་དོན་སྒྲུབ་སྟངས་རེད། རྩོམ་འབྲི་སྟངས་རེད། དེ་ཚོའི་ཐོག་ནས་གསལ་པོ་ཆགས་ཐུབ་ཀྱི་ཡོད་པ་འདི་རྒྱལ་བ་རིན་པོ་ཆེ་གིས་འདིའི་གི་འདི་ནང་ལོགས་ནས་ལེགས་ཚོགས་ཆེ་ཟེར་བྱས་ཏེ་བསྔགས་བརྗོད་གནང་ཤག་ང་ཚོ་ཚང་མ་ངོས་ནས་གང་གི་བཀའ་ནས་ཚོགས་གཙོ་གསུངས་པ་ནང་བཞིན་བྱས་ཏེ་ང་ཚོའི་ངོས་ནས་བསྟོད་བསྔགས་ཕུལ་བ་ཡིན། ཨ་ནི་ད་ལྟ་སྐུ་མདུན་བཀའ་གནང་ཡ་འདི་ནང་ལ་གུང་ཐང་སྐུ་ཕྲེང་དྲུག་པ་ངོས་རང་ཆུང་དུས་བཀྲ་ཤིས་འཁྱིལ་དུ་སྐྱོད་སྐབས་མཇལ་བས། དང་པ་འདྲེན་པ་དང་། ཕྱིས་སུ་ཁོང་གི་བསྟན་འགྲོའི་མཛད་པ་རྣམས་ཐག་རིང་ནས་རྣ་ལམ་དུ་ཡང་ཡང་ཐོས་པས། ད་རྒྱལ་བ་རིན་པོ་ཆེ་བཙན་བྱོལ་ནང་བཞུགས་ཡོད་རེད་བ། དེ་ཙང་ཐག་རིང་ནས་རྣ་ལམ་དུ་ཡང་ཡང་ཐོས་པས་སྙིང་སྟོབས་ཕུལ་དུ་བྱུང་ཞིང་། དགོངས་པ་ པ་ཟབ་པའི་དམ་པའི་སྐྱེས་བུ་ཞིག་ཡིན་པར་ངེས་པར་རྙེད། ད་གིན་ཚོགས་གཙོས་གསུང་ཡ་དེ་རེད། བོད་བསྟན་སྲིད་སྤྱི་ལ་གོད་ཆག་སྐབས་ཁོང་ལ་ཉེས་འཛུགས་དང་རྡུང་རྡེག་སྣ་ཚོགས་ཕོག་ཅིང་ཐ་ན་བཙན་འོག་ཏུ་ཚུད། ལོ་21། བཙན་འོག་ཏུ་ཚུད། འོན་ཀྱང་ཇི་སྐད་དུ། དམ་པ་སྲོག་ལ་བབས་ན་ཡང་། རང་བཞིན་བཟང་པོ་ག་ལ་འདོར་ཞེས་ནས། འདི་ལུང་དྲངས་ཏེ་བཞེད་པ་ལྟར་ཚེ་འདིར་མངོན་པར་འབད་པས་མ་ཡིན་པར། ལྷན་སྐྱེས་སུ་མངའ་བའི་དམ་པའི་རང་གཟུགས་བསྟན་པ་དེར་གནས། དེར་གནས་སྐྱེ་བོ་རྣམས་ཀྱི་མངོན་སུམ་དུ་གྱུར་ཞེས་པ་ཚང་མའི་མཐོང་ཆོས་སུ་ཡོད་པ་ཞིག་ཆགས་བསྡད་ཡོད། དེའི་ཕྱིར་རྣམ་ཐར་ལོ་རྒྱུས་རྣམས་འདས་དུས་ཀྱི་བྱུང་བ་ཉེ་ཁུལ་ཞག་ཁུལ་གྱི་གཏམ་དུ་སྨྲས་པ་ཙམ་མིན་པར། ཕྱི་རབས་རྣམས་ཀྱི་མིག་དཔེར་འགྱུར་བ་ཞིག་དགོས་པ་ལྟར་ཟེར་ཏེ་ད་ལྟ་སྐུ་མདུན་བཀའ་གནང་ཡ་འདི་དང་། ད་ལྟ་རྒྱ་ལོ་ཁོ་རང་གིས་དེབ་འདི་བྲི་དགོས་ཡ་དགོས་པ་དང་རྒྱུ་མཚན་ད་གིན་ལུང་འདྲེན་བྱས་པ་འདི་གཉིས་ཀ་གཅིག་པ་ཆགས་བསྡད་ཡོད་རེད། གུང་ཐང་སྐུ་ཕྲེང་དྲུག་པའི་རྣམ་ཐར་ཡི་གེར་བྱས་པ་འདི་ཉིད་ཀྱང་ཕྱི་རབས་པ་དུ་མར་སྐྱེ་བོ་དམ་པ་ཞིག་གི་དགོངས་པ་དང་། མཛད་སྤྱོད། བོད་ཆག་འཇིག་གི་སྙན་གྲགས་འོག་ཞུམ་པ་མེད་པའི་དཀའ་སྤྱད། བསྟན་སྲིད་ཉམས་པ་སླར་གསོའི་ཕུགས་བསམ་སོགས་འཕྲལ་ཕུགས་ཀྱི་བསམ་པ་དང་རེ་འདུན་སོགས་གསལ་བར་སྟོན་ངེས་པས། རྣམ་ཐར་འདིས་ཕན་རླབས་རྒྱ་ཆེ་འབྱུང་བར་སྨོན་ལམ་དང་བཅས་ཞེས་པའི་བར་ཤོག་དེ་2022ཟླ་བ་དགུ་པའི་ཚེས་22ལ་ཕྱིན། ད་ད་རིང་ང་ཚོ་དེ་དེབ་སྒོ་འབྱེད་ཀྱི་མཛད་སྒོ་སྒོ་འབྱེད་ཀྱི་མཛད་སྒོ་འདི་གུང་ཐང་རིན་པོ་ཆེའི་སྐོར་ལ་རེད། ཡིན་ནའི་བོད་ནང་ལོགས་ལ་ང་ཚོ་བོད་མདོ་དབུས་ཁམས་གསུམ་ནང་ལོགས་ལ་ཨ་ནི་གུང་ཐང་རིན་པོ་ཆེ་དང་གུང་ཐང་རིན་པོ་ཆེ་གི་མཉམ་པ་ཡང་མིན་ན་གུང་ཐང་རིན་པོ་ཆེ་ལས་ད་མཛད་པ་རྒྱ་ཆེ་བ་སྐྱོང་བ་ཡོང་ཡོད་སྲིད་ཀྱི་རེད། རྒྱ་ཆུང་བ་སྐྱོང་བ་ཡོང་ཡོད་སྲིད་ཀྱི་རེད། ཡིན་ནའི་བོད་བསྟན་སྲིད་ཀྱི་ཐོག་ལ་དངོས་གནས་དྲང་གནས་བློས་གཏོང་གནང་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་གུང་ཐང་རིན་པོ་ཆེ་གི་མཛད་པ་འདུག་སེ་བྲིས་ཐུབ་པ་ནང་བཞིན་བྱས་ནས་ཡང་བོད་ནང་ལོགས་ལ་ཡང་བོད་བསྟན་སྲིད་ཀྱི་ཆེད་དུ་སྐྱེས་ཆེན་དམ་པ་ཚོའི་མཛད་པ་མདོ་དབུས་ཁམས་གསུམ་དང་ག་བ་ནས་ཡིན་པ་ཡིན་ནའི་ཨ་ནི་དེ་འདྲའི་བྲིས་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་བཙན་བྱོལ་ནང་ཡོད་མཁན་བོད་པ་ཚོ་ཡང་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་རེད། ཨ་ནི་རྒན་པ་ཚོས་ཀྱི་བློས་གཏོང་ག་ཚོད་གནང་ཡོད་མེད་དེ་ཚོ་ལ་བལྟས་པ་ཡིན་ན་ད་ལྟ་ང་ཚོ་བཙན་བྱོལ་ནང་ལ་ཡ་དཔེར་ན་ང་ཚོ་རྡོ་ཕར་ཚུར་རྒྱུག་བསྡད་པའི་སྐབས་དེ་ལས་མི་ཚོས་ཁྱེད་རང་དཀའ་ལས་ཞེ་པོ་རྒྱག་གི་འདུག་ཟེར་ལབ་བསྡད་ཀྱི་འདུག་དེ་བོད་ནང་ལོགས་ལ་ཡ་བློས་གཏོང་དེ་ག་དེ་བསྡུར་བ་ཡིན་ན་ང་ཚོའི་དཀའ་ངལ་དེ་ལ་གལ་ཁུར་ཅིག་མ་རེད་བ། དེ་ཡིན་དུས་ད་དུང་ལྷག་པར་དུ་ང་ཚོས་འབད་བརྩོན་ཆེ་བྱེད་དགོས་ཡ་གི་ད་སེམས་ཤུགས་འཕར་མ་སྐྱེ་དགོས་ཡ་གི་གཞི་རྟེན་ཅིག་ཆགས་ཀྱི་ཡོད་པ་ཅིག་ལ་ངོས་འཛིན་བྱས་པའི་ཐོག་ནས་ཨ་ནི་ད་རིང་རྒྱ་ལོ་ལགས་ཀྱིས་ཕྱག་དེབ་བྲིས་གནང་བ་དེ་ལ་བསྔགས་བརྗོད་ཞུ་ཡ་དང་། འདི་བྲིས་པ་ཙམ་དུ་མེད་ད་འདི་ཡང་ཁོ་སྒྲིག་བཞག་ཡ་གཅིག་པོ་མ་རེད་ད། ང་ཚོ་ཡང་ཆོས་གཞུང་ལ་ཡང་སྒྲིག་བཞག་བྱས་སྒྲིག་བཞག་ཡ་བརྗོད་རེད། དེ་མ་ཏོག་ཙམ་ཀློག་ནང་དོན་ཚོ་རྒྱུས་ལོན་བྱས་ནས་དེ་ནས་སློབ་སྦྱོང་ལེན་བྱས་ནས་ཡང་སོ་སོ་སོའི་གི་མི་ཚེ་ནང་ལ་ཡང་ལག་ལེན་འཁེལ་བའི་སྐབས་ལ་ཕན་ཐོགས་ཡོང་ཡ་ཅིག་སྒྲུབ་དགོས་ཀྱི་རེད་མ་གཏོགས་ཅིག་ཡོད་ཡང་སྒྲིག་བྱས་པའི་ཕན་ཡ་ཞིག་རེད། དེ་ཡིན་དུས་ཡང་མ་འོངས་པ་དེ་ཚོ་ཅིག་ཨིན་ཇི་ནང་ལ་ཡང་བསྒྱུར་ཐུབ་ཡ་ཡོང་གི་རེད། ཡོད་པ་ཡིན་ན་ཨ་ནི་ཡང་བོད་ཡིག་ཀློག་མ་ཐུབ་མཁན་གྱི་མི་རབས་གཞན་པ་ནང་དུ་བོད་པ་དེ་ཚོས་ལྟ་ཐུབ་ཡ་ཡོད་པ་ལ་ལེ་བར་ཅིག་བསྒྱུར་ཐུབ་པ་ཡིན་ན་ཕན་ཐོགས་ཡོང་གི་རེད་བསམ་གྱི་ཡོད། ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ག་རེ་རེད་ཟེར་ན་འགྲིག་གི་རེད། འགྲིག་གི་རེད། ཐུགས་རྗེ་ཆེ། དུས་ཚོད་ཐུང་ཐུང་རེ་ཅིག་ཡིན་ནའང་འདིའི་ནང་ལ་ནི་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨ་ནི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་དང་། ཨ་ནི་སྤྱི་འཐུས་སྐུ་ངོ་རྣམ་པ། དོན་གཅོད་རྣམ་པ། ཨ་ནི་ཚོགས་པ་ཁག་གི་འགན་འཛིན་དང་ཚོགས་གཙོ་ལ་སོགས་པ། དེ་མ་ཡིན་པའི་ཨ་ནི་འདི་ས་གནས་ཀྱི་མི་མང་མང་པོ་ཅིག་ཕེབས་ཡོད་རེད། འདི་ཚང་མ་ལོ་འདི་གལ་ཆེན་པོ་ཅིག་དང་དོན་ཆེན་པོ་ཅིག་གཟིགས་བྱས་ནས་དུས་ཚོད་གསེར་ལྟ་བུ་དཀོན་པོ་གི་ནང་ནས་དེ་དོན་བྱས་ནས་འདི་ལ་ཕེབས་པ་དེ་ལ་ང་ཚོ་བྱང་ཉི་མ་བླ་བྲང་གི་ཁོངས་སུ་གཏོགས་པའི་ལྷ་སྡེ་མི་སྡེ་ཡོངས་ཚབ་བྱས་ནས་ད་ང་ཚོ་དེ་རིང་འདི་འདྲའི་ཅིག་ཚང་མ་འཛོམས་པ་དེ་ང་ཚོ་བསོད་ནམས་ཀྱི་དཔལ་དུ་ཆེ། ཚང་མ་འདི་འཛོམས་པ་དེ་ལ་བཀའ་དྲིན་ཆེ་དང་སྙིང་ནས་ཐུགས་རྗེ་ཆེ། ད་ནང་བཞིན་ཚོགས་གཙོ་སྲིད་སྐྱོང་ཨ་ནི་རྒན་རྒྱ་ལོ་ལགས་ཨ་ནི་འདིའི་སྐོར་འདི་ལ་ཨ་ནི་གཏམ་བཤད་གནང་སྐད་ཆ་བཤད་དེ་བྱས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་རྒྱུ་ཡིན། དེ་ནས་ཡོངས་ཁྱབ། ཆེ་གནང་དགོས་ཞུ། ད་ཚང་མར་འདང་ཡོད་རྒྱུ་མ་རེད་ད། མ་ར་ན་རླུང་ལངས་ཡ་ཡོད་མ་རེད་ད། གཅིག་ཨ་ནི་གཞན་པ་ཅིག་ཕར་ཚུར་གཡར་ན་འགྲིག་གི་ཡོད་རེད། ད་དེ་དེ་སེམས་ག་ཚོད་དེ་105་ཙམ་མ་གཏོགས་ད་དེ་ཚུར་སླེབས་ཐུབ་ཡོད་མ་དེ་ནས་ང་རང་བོད་ནང་ལ་ཡང་གནས་སྟངས་འདི་དང་ངའི་འོ་མ་དྲུང་དྲུང་གཉིས་བཙོན་ཁང་ནང་ལ་ཐེངས་མ་གཉིས་འཛུལ་ཚར་རེད། ཐེངས་མ་དང་པོ་དེ་ལ་ལོ་4་ནང་བཅད་བྱས་མ་གློད་གྲོལ་ཐུབ་རེད། དེ་ལས་ཁོ་རང་གི་རང་དབང་ཡོངས་སུ་རྫོགས་པ་ཁོ་ཚོའི་ཁྲོད་ནས་གང་ལྟར་ཕྱི་ལོགས་ཕར་ཚུར་འགྲོ་ཡ་མེད། ལག་ཐོག་ཁ་པར་ལ་ཡིན་ནའི་ཁྱེར་ཁྱེར་ཁྱེར་ཡ་མེད། ཨེ་འདྲ་ཅིག་གནས་སྟངས་དང་ནང་མི་གང་ག་ཡ་ལ་ཛ་དྲག་གི་གནས་སྟངས་ནང་ལ་གནས་ཅིག་ཆགས། དེའི་རྗེས་ལ་2008་ལ་ཡང་མཚན་མོའི་ནང་ལ་ང་ཚོ་ལྷ་ས་དེ་ཉིད་དེ་ནང་ལ་ཨ་ནི། མཚན་མོ་གང་ལྟར་ཚང་མ་ཉལ་དུས་སྒང་ལ་ཉེན་རྟོག་ཅུས་མང་པོ་ཅིག་རྒྱ་ནག་ནས་ཡར་དམག་གྲ་སྒྲིག་ནས་མ་འགྲོ་ན་ཧོ་ནས་ཨ་ནི་ལྷ་ས་ནང་དམག་སྒར་ཡོངས་རྫོགས་མེད་འདུག་གང་ལྟར་ལྷ་ས་ནང་ལ་ཡང་ཉེ་ཆར་ནང་ནས་མི་ཚེ་ནང་སྒོ་ལ་སྐོར་འདུག་དེ་ནས་སྒོ་མ་ཕྱེ་ནས་མེ་མདའ་བརྒྱབ་ནས་སྒོ་གཏོར་ནས་ཡར་ཚུད་ནས་གང་ལྟར་ཉེ་ཆར་ནང་ནས་འདི་ཁྲིད་འགྲོ་རེད། དེ་དུས་ཡང་ཁོང་ལ་སྤུ་གུ་དཔེ་དམར་འབྱར་ཡོད་རེད། སྤུ་གུ་དམར་འབྱར་པང་དུ་ཡར་ལེན་བྱས་ཁོ་ཚོས་སྤུ་གུ་ལ་འཐམ་བཅུག་རེད། སྤུ་གུ་ཞིག་དང་ཁོང་ཚོ་ཉེན་རྟོག་ལག་ནས་ཕོག་ནས་ཕར་ཡོང་གནས་སྟངས་ཨེ་འདྲ་ཅིག་བ་ནས་མར་ཁྲིད་ནས་ད་འདིར་ཡང་ད་གནས་སྟངས་ཨེ་འདྲ་ཅིག་ནང་གནས་འགྲོ་རེད། འདི་ཡང་ཚེ་བཙོན་རེད། ངས་ང་ད་འདི་ཅིག་ཁོང་གི་ཕ་གིས་འདི་ཕྱི་ཕྱོགས་ལ་འདི་གནང་བྱས་གློད་གྲོལ་ཐོབ་ཡག་གི་སྐྱབས་འཇུག་ཚེ་སྐྱོང་ཆོག་གློད་གྲོལ་ཐོབ་ཡག་གི་རེ་བ་རྒྱག་ཡོད། ང་རང་ནི་དུ་བ་ལས་ན་མིང་ལ་དབང་འདུས་ལོག་པ་རེད། ཨ་ནི། རང་ཅག་ཆ་ལ་ང་རང་ནི་དུ་བ་ལས་ད་སྐད་ད་ཨེ་འདྲ་གང་ཡང་ཤེས་མེད། དེ་འདྲ་ཆ་ནས་དུ་བ་ཞུ་གཏུག་རྒྱག་ད་ཨེ་འདྲ་ལས་ཀ་ཅི་བ་སོང་ནས་སྐད་ད་ཨེ་འདྲ་གང་ཡང་མ་ཤེས་ས་ད་ཚུགས་དུས་དུས་ཅི་ད་དེ་འདྲ་ལས་འགུལ་ར་ན་དེ་བྱས་མི་འདུག་དམིགས་བསལ་གྱི་དེ་འདྲ་གང་ཡང་བྱེད་ཐུབ་མ་སོང་། དེ་རིང་སྲིད་སྐྱོང་དེ་དུས་ང་དེ་སྐྱབས་བཅོལ་བྱ་དེ་དང་ངའི་རོགས་པའི་གི་རྟག་པར་ལོ་རྟག་པར་གསུམ་དུས་དུས་ཅི་ལས་འགུལ་ཅིག་སྤེལ་བསྡད་པ་རེད། ད་དེ་ཁོ་རང་ཚོ་ཧ་ཁྱིམ་ཐོག་རེད། དེ་འདྲ་ཅིག་མི་ཤེས། གཞི་མེད་གང་ཡང་ད་བོད་ནང་ལ་རང་ལུས་མེར་སྲེག་བཏང་ནས་མི་འདི་བརྒྱ་དང་ད་ལྷག་ཙམ་ཅིག་ང་གྲངས་ཀ་ཏན་ཏན་ངེས་མི་འདུག་ང་ཚོ་ཡོད་དེ་པར་རེད། པར་དང་ཁོ་ཚོའི་མཛད་རྣམ་དང་བོད་ནང་གི་གནས་སྟངས་འདི་ཚོ་གང་ག་ད་དུ་བ་བྱུང་རྒྱུ་དེ་ཚོ་མར་བཀྲམ་བྱས་ང་གཉིས་ས་གནས་ས་ཐོག་ལ་ཡང་མར་ལས་འགུལ་རེ་ཚོ་གསུམ་དུས་དུས་ཀྱི་ལོ་རྟག་པར་སྤེལ་བསྡད་ཡོད། ད་ལྟའི་ཆ་ལ་ད་ལོ་2་ནང་3་ནང་ཅིག་ནང་འདི་ཅིག་འགྲོ་སོང་། འདི་འདྲ་ཅིག་ཞུ་བ་ཡིན། ཐུགས་རྗེ་གནང་། ད་ལྟ་གཙོ་བོ་དེ་ད་ལྟ་སྲིད་སྐྱོང་མཆོག་གི་ཕྱག་ལས་གཟེངས་སུ་ཐོན་པ་དང་སྙིང་དབུས་ནས་བཀའ་དྲིན་ཆེ་ཞུ་བ་ཡིན། ལྷག་པར་དུ་འཕྲོད་བསྟེན་འདི་ཚོ་གཟབ་གཟབ་གནང་རོགས་གནང་། སྲིད་སྐྱོང་མཆོག་ཨ་ནི་ཚོགས་གཙོ་མཆོག་གིས་ང་ཚོ་གྲོས་ཚོགས་ནང་ལ་སྐུ་ཚེ་གཟེངས་སུ་ཐོན་པའི་ཕྱག་ལས་ཁྱེད་རང་ད་ལྟའི་ནང་མུ་མཐུད་ནས་སྐུ་ཚེ་འདི་འཐུས་ཤོར་མ་འགྲོ་ཕྱིར་གནང་རོགས་ཅེས་ཞུ་བ་ཡིན། སྐུ་ཚེ་འཐུས་ཤོར་ཕྱིན་ན་ང་ཚོའི་གནས་སྟངས་འདི་ཞེན་ཁོག་བྱ་རྩ་བ་ནས་མ་རེད། འདི་ཚོ་སྐུ་ཚེ་མཁྱེན་པའི་ཐོག་ནས་ད་ང་ཚོ་གང་བསྡད་འདུག་སྐུ་མདུན་གོང་ལ་དྲན་རེད། འདི་ཚོ་དགོངས་པ་བཞེས་རོགས་གནང་ཞུ་བ་ཡིན། ཐུགས་རྗེ་སྐུ་ཚེ་བཀའ་དྲིན་ཆེ། ཆབ་སྲིད་བཙོན་ཟུར་ཐོ་གཞུང་ནང་ཡོད་རྒྱུ་རེད་པ། བཙོན་པའི་ཡོད་རེད་པ། དོན་གཅོད་རྣམ་པ་ཚང་མ་བསྡད་ཡོད་རེད། སྐུ་ངོ་ཕྱི་དྲིལ་བཀའ་བློན་བསྡད་འདུག་སྤྱི་འཐུས་ལ། སྤྱི་འཐུས་ངོས་ནས་སྐུ་ངོ་ཚོགས་གཙོ་དང་། སྤྱི་འཐུས་རྣམ་པ་བསྡད་བཞུགས་ཤག་ང་ཚོ་འཛིན་སྐྱོང་ངོས་ནས་ང་ཚོ་མི་གཅིག་གཅིག་པོ་གི་འཇོན་ཡ་གང་ཡང་ཡོད་མ་རེད་ད། ཚང་མ་ལོ་ཧ་རུ་བུ་རུ་བྱས་ནས་ཡོང་གི་ཡོད་རེད་མ་གཏོགས་གཅིག་གི་སྲིད་སྐྱོང་གཅིག་པོ་གི་འཇོན་ཡ་གང་ཡང་ཡོད་མ་རེད། ང་ཚོ་ཚང་མ་ལོ་ཧ་རུ་བུ་རུ་བྱས་ནས་བྱས་བསྡད་ཀྱི་ཡོད་རེད། དེ་ཡིན་དུས་འདི་ད་ལྟ་ལོ་རྒྱུས་དང་འདི་གའི་ཚང་མ་ལོ་ང་ཚོ་ཆབ་སྲིད་བཙོན་པའི་གི་ཐོ་གཞུང་ནང་ལ་ཡོད་པ་ཡིན་ན་དེ་སྒང་ང་ཚོ་མུ་མཐུད་ནས་འབད་བརྩོན་བྱེད་ཡ་འདི་དེ་རིང་ཚང་མ་ལོ་དེ་འཛོམས་བཞུགས་ཤག་ཚང་མ་ལོ་འབད་བརྩོན་གནང་རོགས་གནང་ཞེས་ཞུ་ཡ་ཡིན། ང་ཚོའི་ངོས་ནས་ཐུགས་རྗེ་ཞུ་གི་ཡིན། ཚང་མ་གོ་སོང་། བུ་མོ་དེ་བུ་ཆོ། ཨ་ཅི་ན་མོ་ར། ཨོ། བུ་མོ། བུ་བཞི་ཡོད་རེད། བུ་གསུམ་དང་བུ་མོ་གཅིག། བཀྲ་ཤིས། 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 ཅིག་ལོབས་སོང་། ཕེབས་ཤོག་ཕེབས་ཤོག་